ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my YouTube channel. ཨ་ནི་དེ་རིང་ཏ་རིག་9་རེད། ཕྱི་ཟླ་8་པ་ཏ་རིག་9་རེད་ར། ཨ་ནི་དེ་རིང་ང་ཚོ་ཅིག་ཊིམ་པར་ཊི་རེད། ད་ཚང་མ་ཡོད། ཊིམ་མི་ཚང་མ་སླེབས། ང་ཚོ་ཅིག་ག་ལབ་དགོས་རེད། ལས་ཀ་བྱེད་ས་ཅིག་ཡ་བྷ་རན་ཆི་ལོགས་ལོགས་མང་པོ་ར། ཚང་མ་སླེབས་ཡོད་ར། ཚང་མ་ཡ། ཨ་ནི་ལཱསི་ཡར་བི་ཚོགས་རེད་ཡ། འོ་དེ་ས་ཆ་འོ་དེ་ག་རང་རེད། ང་ཚོ་གུར་གའོན་ལ་འགྲོ་ཡ་རེད། ཨ་ནི་ཁ་སང་ངས་རང་ཚོ་འདི་ངའི་བི་ལོག་འདི་ལ་སྟོན་ཡོང་གི་རེད། ངའི་ལ་ཇ་པ་ནག་ནས་ས་རི་སིམ་པལ་ཅིག་ཉོས་ཡིན་པ། ཨ་ནི་རང་ཚོ་དེ་རིང་སྟོན་འོ་ཡ། ས་རི་དང་ཨ་ནི་ཨེག་སེ་སོ་རིས་ག་རེ་ག་རེ་ཉོས་ཡིན་ངས་རང་ཚོ་ལ་ཚང་མ་སྟོན་འོ། ཨ་ནི་ཕ་གིར་འགྲོ་ན་ཧང་མ་སི་ད་བི་ཌིའོ་རྒྱག་རག་གི་ཡོད་མེད་ང་ཧང་མ་སི་ར། ཨ་ནི་ཀི་ལིབ་ཆུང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 ་རྒྱག་རག་ན་ཡ། ཨ་ནི་ངས་རང་ཚོ་སྟོན་འོ། ཕ་གི་ལ་ཌན་སི་ཤོ་རུ་ད་ཨ་ནི་ཡ། ཚང་མ་འཛོམས་འཛོམས་འགྲོ་ཡ། ཨ་ནི་ཁ་ལག་རུ་བཏང་ཕྱིར་ཚང་མ་མཉམ་དུ་འཛོམས་ཡ་རེད། ཨ་ནི་འོ་འདི་ཚང་མ་མཉམ་དུ་འཛོམས་ཡ་རེད་ར། འོ་འདི་ད་ད་ལྟ་ངས་ཁ་ཅིག་ན་ད་མེག་ཨབ་བྱུགས་ཡིན་ད་ར་ཡ། ང་རང་ཧང་མ་སི་ནམ་རྒྱུན་ང་ཕའུན་ཌེ་ཤན་བྱུག་གོ་མ་ར་ཡ། ཅིག་གདོང་པ་ལ་འོད་བྱུག་རྒྱུ་རུ་ཞིག་འདུག་ཡ། ཧང་མ་སི་ཁྱེད་རང་ཚོ་མཐོང་གི་ནི་མིན་ན་ཧང་མ་སི། ད་ང་ལ་སྐར་མ་15་མ་ཞིག་མི་འདུག་ཁ་ཅིག་ན་བ་ང་ལ་ས་རི་ཡ་གཡོག་མཁན་ཡ་ཕ་ནས་ངེད་གཉིས་ལྔ་ཡིན་པ་ག་རེ། ཨར་བན་ཀམ་པ་ནི་ནས་ཡ་ལྔ་ཡིན་ཡ། ཨ་ནི་བུ་མོ་ཞིག་འདུག་སླེབས་འདུག་ཡ། ཨ་ནི་ཁ་ཅིག་ན་ན་པར་ལར་ལ་འགྲོ་ཡ་ན་ཡ། ད་དེ་འདྲའི་ང་ཆུ་ཚོད་11་11་ཆ་ཐོན་འོང་འདུག་ར། ཨ་ནི་པར་ལར་ལེཊ་ཆགས་ས་རེད་ཡ། ཨ་ནི་ཆུ་ཚོད་11་དེ་མང་པོ་ཕྱིན་འདུག་ར། ཨ་ནི་ང་ས་རི་རེབ་བྱུག་རེད། མེག་ཨབ་བྱུག་རེད། སྐྲ་བཟོ་རེད། ཚང་མ་བྱུག་ར། ཨ་ནི་མཉམ་དུ་ཁོང་ཚོ་རྩ་ནས་སར་བིས་སྐད་བཏང་ཡིན་ར། བུ་མོ་གཅིག་སླེབས་འདུག་ར། མོ་རང་རང་གི་ས་རི་ཡོད། མོ་རང་རང་གི་ཨ་ནི་སྐྲ་བཟོ་ཡ་རེད་ཤག་ར། ད་ང་ཡ་ནམ་རྒྱུན་ཉི་མ་རྟག་པར་སྐྲ་སི་ཊེ་རེཊ་ད་ཡོད་དགོས་ཡོད་ར། ང་སི་ཊེ་རེཊ་ཡོད་དགོས་ཡོད། ས་རི་ག་ལ་སི་ཊེ་རེཊ་བི་ལེན་གོ་འགྲོ་རེད་བསམ་གི་འདུག་ར། ཡིན་ནའི་ད་ང་དེ་རིང་ཏིས་ཅིག་ཡ་ཧེར་སྐྲ་ཡ་ཏིས་ལོག་རུ་འགྲོ་བསམ་སི་ཡ། སྐྲ་ཏིས་འདི་ཝེ་བི་རུ་བཟོ་བསམ་སི། ཁ་སང་ང་རང་ར་བར་ཌེ་ཉིན་མོ་དེ་ལ་ཁྱོད་ཚོ་མཐོང་ཡོད་རེད། ངས་ང་རང་ར་བཟོ་ཡ་ཊ་རའི་བྱིན་ཏེ་ཡག་པོ་ཡོང་མ་སོང་ཡ། མདུན་དེ་མ་ཡག་པོ་ཆགས་ཏེ་ཡང་རྒྱབ་ལོགས་དེ་མ་ཡག་པོ་ཆགས་མ་སོང་ཡ། འོ་འདི་དེ་རིང་བུ་མོ་དེ་སླེབས་འགྲོ། ཆུ་ཚོད་10་པ་ལ་ཕོན་སླེབས་སོང་ཡ། ད་གིན་ཆུ་ཚོད་10་པ་ལ་ཆུ་ཚོད་10་པ་ཏག་ཏག་སླེབས་འོང་ལབ་སོང་ར། འོ་དེ་ད་ང་གཅིག་བྱས་ན་གདོང་པ་བཀྲུས་ཡ། མགྱོགས་མགྱོགས་རང་ཅག་བཀྲུས་ཡ། ཕའུན་ཌེ་ཤན་རུ་བྱོས་མེད། གདོང་པ་ལ་འོད་ཅིག་འདུག་གདོང་པ་འཇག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 ་རོ། དེ་ག་གནམ་གཤིས་ཚ་བོ་ར་ཡ། གནམ་གཤིས་ཚ་བོ་ཚ་བོ་ར། ཧུ་མི་ཌི་ཊི་ཡོད་ར། འོ་དེ་ང་བདེ་བོ་མི་འདུག་ཡ། ཀེམ་ར་ནང་དུ་ཁྱེད་རང་ཚོ་མཐོང་གི་རེད་མེད་ཧང་མ་སི་ནི་ང་རྩ་ལ་ཡ་ཅིག་འདུག་འོད་འཇག་འཇག་རོ། འོ་དེ་ད་ང་རང་ཚོ་ལ་ངས་སྟོན་ར། ངས་ག་རེ་ག་རེ་ཉོས་མེད། ནི་ས་རི་ནར་གིས་ལ་ཅིག་སི་ཊོར་ཞིག་འདུག་ར། འོ་འདི་ལ་ཧོལ་སེལ་རུ་བཙོང་གི་འདུག་ར། འོ་འདི་ནས་ཉོས་ཡིན། སིམ་པལ་རེད། ད་ངས་ས་རི་ཡོད་སིམ་པལ། ཚར་གཅིག་གྱོན་ར་ཡ། ནི་ཚར་གཅིག་གྱོན་དུས་ནེག་སི་ག་དུས་གྱོན་ར་ཡོད་མེད་ང་ཧང་མ་སི་ར། འོ་འདི་གི་ངས་རང་ཚོ་ལ་གོང་ཚད་ཀྱི་ལབ་ཡ། ང་སྒོར་མོ་ཚང་མ་བསྡོམས་ནི་ཡ། ས་རི་བླའུ་སི་པེ་ཊི་ཀོཊ་ཨ་ནི་ཨམ་ཆི་ད་ད་ཚང་གི་ན་2500་ན་གཅིག་ནང་ལོགས་ཚང་མ་ར་ཚང་མ། དེ་ས་རི། ངས་རང་ཚོ་ལ་གྱོན་སྟོན་འོ་ར། ག་འདྲའི་ང་ལ་ལེམ་ལོས་དོ་མི་འདུག་ཡ། ས་རི་འདི་རེད། ངས་ཀྱི་ས་རི་ཀ་ལར་འདིར་སིམ་པལ་བྱས་ནི་སག་ས་ཡང་པོ་དེའུ་ཁ་ཅིག་ན་ན་ང་སྔོན་མ་ང་ས་རི་གྱོན་མྱོང་ཡོད་ར། དི་ཝ་ལི་ལ། འོ་དེ་ས་རི་འདི་ཧེ་བི་ཆ་ར་ཡ། ཨ་ནི་ས་རི་ཧེ་བི་ཡོད་ར། དེའུ་མི་ཡོད་རུ་ཡ། ཁྱེད་ཚོ་ཆ་ས་ར། ད་དེ་རིང་འདི་ལ་ས་རི་འོད་ཀྲབ་ཀྲབ་ཡོད་ཁ་ལོར། ཤི་ཕོན་ག་ཅིག་འོད་ཀྲབ་ཀྲབ་དེ་སི་ཐུ་ཞུ་ཨ། ཨེ་འདྲ་ཞིག་ན་འོ་འདི་འདྲ་རེད། ཨ་ནི་ཟུར་ལ་བོ་ཌར་ཌི་ཛའིན་ཨེ་འདྲ། ཌི་ཛའིན། ཨེ་སི་མོ་ཆེ་ཀ་ལར། ཨིན་མེ་ཏོག་མེ་ཏོག་ཅིག་བྲིས་ར། དེ་ལ་སྙིང་རྗེ་མོ་རེ་ཞིག་འདུག་ཀ་ལར་འདི་རེད། ལ་ཇ་པ་ཏི་ནང་ལ་ཨེ་འདྲ་ཚ་བ་དེ་ནི་ཡང་ང་ཀ་ལར་གཅིག་པ་གཅིག་རྐྱང་གྱོན་གྱི་འགྲོ་ས་ཡ། བླའུ་སི་དང་ས་རི་གཉིས་ཀ་ཀ་ལར་གཅིག་པ་དང་ར་ཡོད་ཁག་པོ། ཁོང་ཚོས་ལབ་ན་ས་རི་འདི་ཌཱག་གྱོན་དགོས་ན་ནི་བླའུ་སི་ཀ་ལར་ལའིཊ་གྱོན་ལབ་ས་ར། བླའུ་སི་ཌཱག་གྱོན་དགོས་ན་ས་རི་ལའིཊ་གྱོན། འདི་ཏིས་པེཌ་གཅིག་པ་དེ་འདྲ་གྱོན་ན་སྙིང་རྗེ་མོ་ད་ཡོད་རེད་ནས། ཏིས་ཀ་ལར་ལའིཊ་དང་ཌཱག་པའི་ཀོམ་བི་ནེ་ཤན་ཡག་པོ་འདུག་ལབ་ས་ར། ཨ་ནི་འོ་དེ་ཆ་ལ་ངེད་ཀྱིས་བླའུ་སི་ཉོས་ཡིན། བླའུ་སི་དེ་རེ་ཌི་མེཌ་ཉོ། ག་ལ་ང་ཉི་མ་ཁ་ཤས་ཤིག་རང་ང་ལ་མགྱོགས་མགྱོགས་བཙེམ་མའི་དུས་ཚོད་མི་འདུག་ཡ། འོ་དེ་ངས་བླའུ་སི་དེ་ཉོས་ཡིན། དེ་དེ་སྟེ། ས་རི་འདི་ལ་ངས་ཡ་སྒོར་མོ་1100་སྤྲད་ཡིན་ཡ། དེ་དེ་ཤའི་ནིང་ཡོད་རྒྱུ་རེད་ཡ། དེ་ཡོད་རྒྱ་ཡོད་རྒྱུ་ཡ། དེ་རང་ར། དེ་རྒྱབ་ལོགས་ལ་དེ་ཐག་པ་ག་རེ་རེད། བླའུ་སི་ལ་ངས་རེ་ཌི་མེཌ་སྒོར་མོ་750་ཡིན་ན་ཟེར་ར། ཌི་སི་ཀའུན་ཊི་བཏང་ནས་སྒོར་མོ་600་ལ་ཉོས་ཡིན་པ་བླའུ་སི་དེ། ད་བྱས་མི་འདུག་ད་སྒོར་མོ་ཆེན་པོ་ནས་སྤྲད་རེད་ཤག་ད་ཉི་མ་ཁ་ཤས་ཤིག་རང་ལ། འདི་པེ་ཊི་ཀོཊ་རེད། པེ་ཊི་ཀོཊ་འདི་ལ་ངས་སྒོར་མོ་ཨ་ཙི་སྤྲད། པེ་ཊི་ཀོཊ་དང་བླའུ་སི་དེ་བསྡོམས་ནས་ངེད་ཀྱིས་སྒོར་མོ་950་རེ་ཞིག་སྤྲད། ད་འདི་350་རུ་རེད་ད། པེ་ཊི་ཀོཊ། ཧ་མི་སྲིད་དེ། འདི་མཉམ་དུ་ངས་སྒྲ་དུང་ཉོས་ཡིན་ད། ཀ་ཀ་ལ་སྙིང་རྗེ་དྲགས། ད་དུང་ཚང་མ་ལག་པ། ངའི་ལག་པ་གཅིག་ལ་གང་ཟག་གྱོན་བྱེད་དུ་ཡ། ཐང་གཅིག་བྱས་ན་ཆུ་ཚོད་འདི་ཡ་ལག་པ་རའིཊ་སའིཌ་ལ་གྱོན་ར། ལག་དུང་འདི་ལག་པ་ལེཕ་སའིཌ་ལ་ ཆ་ཚང་ཡོད་མཉམ་དུ་གྱོན་ཡིན། གྲ་ཐུང་ཞིག་ཟ། ཨ་ནི་གྲ་ཐུང་འདི་ལ་སྒོར་མོ་150་ཡིན་ན་200་གཅིག་རེད། འདི་བིན་དི་ཡ་བིན་དི་ཉོས་ཡིན། བིན་དི་གཅིག་འདི་ཉོས་ཡིན་ར། གཅིག་ཨེ་འདྲ་ཀ་ལར་ཡོད་ཤི་ད། ནང་ཚང་མ་ཀ་ལར་ཡོད། ཀ་ལར་འདྲ་མི་འདྲ་འདུག་ཡ། གཅིག་བྱས་ན་ང་ཀ་ལར་མེ་ཆིང་གྱོན་ཡིན། གཅིག་བྱས་ན་ང་ཤའི་ནིང་འདི་གྱོན་ཡིན། གཅིག་བྱས་ན་ང་བྷི་ལེག་སིམ་པལ་གྱོན་ཡིན་ར། ཨ་ནི་སེབ་ཊི་པིན་ཉོས་ཡིན་ས་རི་ག་རེ། ཇིམ་གིང་ཅི་ར། ཨམ་ཅོག་ད་ལྟ་ཡ་ཨེ་འདྲ་མེ་ཆིང་གྱོན་དགོས་ཡོད་མ་རེད། སིལ་ཝར་འདི་ཡིན་བྱུང་འདུག་ལ་ཚང་མ་ལ་ཡ། ཨོ་ང་གཅིག་དྲན་པ་ཅིག་ག་ཡིན་ལ། ས་རི་བ་ལ་ཨེ་འདྲ། ས་རི་བ་ལ་ཡ་ཨེ་འདྲ་ས་རི་ཨེ་འདྲ་དམ་གུ་དོ་ཡ་བ་ལ། ལད་ཀན་ལི་ད་འདི་ལད་ཀན་ས་རི་བ་ལ་ཨེ་འདྲ་ག་ར་འདི་རྩེ་མེར་ད་ར་དྲན་པ་བརྗེད་ཤིང་ང་འོ་འདི། ཀ་ལར་མེ་ཆིང་ད་གྲུང་འདུག་དེ་པར་པལ་ཌརྐ་རེད་འདི། བ་ལ་ཨེ་འདྲ་ས་རི་ཨེ་འདྲ་གར་གི་ར་ཡ་ས་རི་ཇི་འདི་ག་ར། བ་ལ་ཨེ་འདྲ་ཧེང་རུ་ཆེ་དོ་ཡ་འོ་འདི་ལད་ཀན་ལི་དོ། ཁོང་ཚོས་དེང་སང་འདི་ཚར་བོ་རེད་རུ་ལ་སི་ར་ཡ་ཨ་ནི། འདི་ང་ག་རེ་དྲན་པ་བརྗེད་ཤག་ས་རི་འདི་བཙེམ་ག་འགྲོ་དུས། འདི་ས་རི་བ་འདི་ཨོལ་ཊ་རེ་ཤན་བྱེད་དུས་ཡང་ང་དྲན་པ་བརྗེད་ཤག་ཤ་ཤ་ད་འདི། ད་ར་རེད། ཨ་ནི་ང་བེག་འདི་འཁྱེར་འགྲོ་ཡིན། བེག་ཨོ་རེན་ཇི་འདི། ཧེན་བེག་ཨེ་འདི་འཁྱེར་འགྲོ་ཡིན་ཡ། འདི་ནང་མེག་ཨབ་ཏིས་འཁྱེར་འགྲོ་ཡིན་ར། ང་ལ་བར་ཌེ་ལ་གསེར་རག་ས་འོ་འདི་འཁྱེར་འགྲོ་ཡིན་ཀྱེ་ལ། ད་ང་གྲ་སྒྲིག་བྱེད་ཙང་ཡིན། དེ་བུ་མོ་དེ་ས་རི་ཡོད་ས་ར་དང་། བིན་དི་དེ་ང་ནག་པོ་རང་བྱིན་ར་ཧའི་ནན་པར་པལ་དེ་གཅིག་བྱས་ན་ང་པར་པལ་དེ་གྱོན་ཡ་གཅིག་བྱས་ན་ང་ཅེན་ཇི་བྱས་ཡིན། ངས་ཅི་སིམ་མུ་ཀ་ལར་པར་པལ། བླའུ་སི་པར་པལ། ས་རི་པར་པལ། སྐྲ་དེ་ཡ་ད་ལྟ་མོ་ཡི་ཁ་ལ་ཟེར་ན་ཁྱོད་ཀྱི་སྐྲ་དེ་ཡོད་ཤང་ཤང་འདུག་ལ་ཟེར་ར། ཨ་ནི་ཤང་ཤང་ཡིན་ན། ཝེ་བི་ཟེར་ན་དོ་ཕ་གི་ལི་ཤི་ར་ང་ལ་ཡ་སྐྲ་དེ་ཚང་མ་ལུབ་འགྲོ་ལ་ཟེར་ཡ། ཨ་ནུ་དེ་མོ་ཡི་ཀྲོང་བཟོས་ཟེར་ཡ། ཀྲོང་བཟོས་སོང་སི་པྲེ་དེ་གཏོར་ཟེར་ར། ཨ་ནི་ཕ་གུར་གང་ལ་ཏིས་ཀླད་ལ་ཏིས་གོར་གུ་ར། ཨ་ནི་གྲ་སྒྲིག་བྱེད་དུས་སྐྲ་དེ་ཏིས་ཞིག་ར་ཡ། ཨ་ནི་འོ་འདི་གི་ཕང་ཤན་བཟོ་གི་བཟོ་གི་ལ་ཁྱོད་རང་ཞིག་སྐྲ་དེ་ཏིས་ཝེ་བི་རུ་ཆ་འདི་གི་རེད་ལ་ཟེར་ཡ། འོ་འདི་གི་ད་ལྟ་ང་མ་དེ་ཤི་གེ་ཊ་རའི་བྱེད་དུས་ཧ་ལ་འོ་དེ་བེད་ཁོ་ར། དེ་བེད་ཁོ་ར་ཡ་ཡ་ཡ་ཆ་ཤི། འདི་མ་ལུབ་འགྲོ་རུ་ཡ། ལུབ་ན་ཡ་སྙིང་རྗེ་མོ་ཆགས་དེ་ནས་ཝེ་བི་རུ་ཡ། དེ་ཤི་ལ་ང་ཧ་འདྲི་དོ། ད་ཊོབ་རེད་ཤི། མོ་གི་ཡ་ད་ལྟ་ས་རི་ཡོང་ངེས་ཤི་ད་འོ་དེ་ས་རི་ག་འདྲས་འཁྱེར་དགོས་མེད། ཀེ་རི་ག་འདྲས་བྱེད་དགོས་མེད། ཨ་ནི་དེ་དེ་ག་འདྲས་བཞག་དགོས་མེད་ཡ། ཚང་མ་ལབ་སི་ཡ། འདི་རུ་བཞག་དགོས་རེད་ལ་སི། དེ་དེ་ཡ་བླའུ་སི་དེ་ཕྱེད་ཀ་འདྲས་ཤིང་སྟོན་དགོས་རེད་ལ་སི་ར། ཨ་ནི་དེ་ཨེ་འདྲས་ཀེ་རི་བྱེད་དགོས་རེད་ལ་སི། འདི་ད། འདི་ཤི། རྒྱབ་ལོགས་ནས་འདི་རེད། ང་བླའུ་སི་དེ་ཏིས་ལུས་བྱས་ཤག་ད་ལུས་ཆགས་རེད་ད་ག་ཡིན་མིན་ད། ཉི་མ་གཅིག་ལ་ང་ར། ཆུ་ཚོད་ག་ཚོད་ཆུ་ཚོད་5་6་དེ་ད་འོ་འདི་རེད། འགྲོ་དེ་ད་ང་ཚོ་ཀེབ་སྒུག་རེད་ཤག་ང་མི་འདུག་མི་ས་རེ་ལུག་གིན་ད། མ་གི་དེ་ལས་དེ་ཀེབ་ནང་ཞེ་མི་རྒྱག་སི་ཡ། སྐྱིད་པོ་ཏུས་ཏིས། ད་ང་ཚོ་སླེབས་སི་ར། ང་ཚོ་པར་ཊི་དེ། ད་མི་མང་པོ་སླེབས་གོ་ར་ཡ། འོ་དེ་ང་ཚོ་དེ་ལཱསི་ཊི་ཡར་བི་ཡ། དེ་རང་ཚོར་ཏེ། ས་རི་གྱོན་འགྲོ་ད་ཡོད་དཀའ་ལས་འདུག་ད། དེ་ལ་ང་ཚོ་དེ་པར་རྒྱག་ས་འདུག་ར་ཡ། འགྲམ་མ་རེ་ཁྱུག་དེ། ཨོ་མེ་རི་ལེ་ལ། ང་ཧ་ཁྱི་ལ། ཌྲིམ་གརལ་ཁྱེད་ང་ཌྲིམ་གརལ། ཨེན་ཊྲེན་སི་དེ་ལ་རེད། རེ་ཇིས་ཊྲེ་ཤན་བྱུག་ར་སོ་སོ་ཅི་ཨེམ་པ་ལོ་ཡི་ཀོཌ་དེ་ཨ་ནི་ཏིས་ལ་ལ་ད་ཁ་ཁ་ཏིས་ཁུན་ཙི། ཅིག་ཀེ་ལ་སི་དེ་རུ་ཏིས་ར། ཧ་དེ་ཉན་པ་རུ་པེ་ཀེ་ཇི་ཏིས་ར་འདི་ནང་ལ་ཧར་ཤི་ཏུ་ཧར་ཤར་རུ་ད་རུ་ཤི་སར། ཤར་རུ་ཤི་བེག། And a cap. མ་ཡོད་ཚོ་དུ་ནང་ལ་ནང་ལ་འགྲོ་ག། Can you guys in the back hear me? यार, दिल्ली में थोड़ा रोला तो पाना पड़ेगा ना यार, थोड़ा शोर कर सकते हो क्या? Good, good, good. That's more like it. That's more like it. Thank you, thanks a lot, guys. First of all, I wanted to, you know, thank you guys for inviting us on stage. The reason we are on stage is because of all the great work that the team here has been doing relentlessly for the last 8 years now, but specifically for the last 1 year. So before I start and I talk about a few things that I want to talk about, and obviously Ashu talks about the great चलो, अपना चलो। ཨོ་ཚང་མ་ལ་ཨ་ནི་ད་རིང་བི་ཌི་ཡོ་འདི་དེ་ག་རང་ཡིན། དཀྱིལ་མ་ལ་ང་ཕ་ཡུལ་ནང་ལོགས་ལ་བི་ཌི་ཡོ་མང་པོ་བཟོས་ཐུབ་མ་སོང་ལ། འདི་ག་ལ་གཞས་མང་པོ་བཏང་གི་འདུག་ཡ། ཨ་ནི་ཀོ་པི་རའིཊ་གི་ཆགས་ར་ཡ། མོ་འདི་གས་ནི་སྐད་ཨེ་འདི་ཚ་བོ་འདུག་ར། ང་ད་སྐད་ཆ་བཤད་དུས་རོགས་ལ་སྐད་ཨེ་འདི་འོར་ལ་སོ་ཡ། ཨ་ནི་གནམ་གཤིས་ཚང་མ་ཅིབ་ཅིབ་རེད་ཤག་གདོང་པ་ཚང་མ་ཇག་ཇག་རུ་ཆགས། ཡ། ད་རེས་ལོ་མི།